ཡན་ལག་བདུན་པ་ཟེར་བ་འདི་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཡན་ལག་བདུན་པ་ཟེར་བའི་རྣམ་གྲངས་དེ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ན་ཧ་ཅང་ཁ་གསལ་པོ་གི་ཐོག་ནས། དེ་ནས་རྣམ་གྲངས་དེ་ཁོ་རང་དངོས་སུ་གསུངས་ཡོད་པ་དེ་འདྲ་རེད། ད་ནམ་རྒྱུན་ང་ཚོ་གི་ཡོངས་གྲགས་བྱས་ན་ཡན་ལག་བཅུ་ལབ་ཀྱི་ཡོད་རེད། ཡན་ལག་བདུན་ལབ་ཀྱི་ཡོད་རེད། དེ་ལབ་སྟངས་འདྲ་མི་འདྲ་ཡོད། ཁྱད་པར་དུ་སྔ་འགྱུར་རྙིང་མ་གི་ཕྱོགས་ཀྱི་དཔེར་ན་གསུང་འགའ་རེ་གི་ནང་ན་ཡན་ལག་བཅུ་ཟེར་བ་ཞིག་ཡོང་གི་འདུག་ད་ཡན་ལག་བཅུ་ཟེར་བ་དེ་དཔེར་ན་གསོལ་འདེབས་ལེའུ་བདུན་མ་གི། གུ་རུ་རིན་པོ་ཆེ་གི་གསུང་གསོལ་འདེབས་ལེའུ་བདུན་མ་གི་མགོ་ན། བླ་མ་ཡི་དམ་མཁའ་འགྲོ་ཤར། ཉི་ཟླ་པདྨའི་གདན་ལ་བཞུགས་ཟེར་བ་ལ་སོགས་པའི་སྒོ་ནས་དེ་ནས་ཡན་ལག་བདུན་ཞིག་གསུངས་ཀྱི་ཡོད། འོ་དེ། ཡིན་ན་ཡང་ནམ་རྒྱུན་ཡོངས་གྲགས། གསར་རྙིང་རིས་མེད། མདོ་སྔགས་རིས་མེད་ཀྱི་ཐོག་ནས་ཡན་ལག་བདུན་གསུང་གི་ཡོད་རེད། ད་དེ་ཡན་ལག་བདུན་གྱི་ནང་ལ། ཕྱག་འཚལ་བ། མཆོད་པ་འབུལ་བ། དེ་ནས་སྡིག་པ་བཤགས་པ། རྗེས་སུ་ཡི་རང་བ། ཆོས་ཀྱི་འཁོར་ལོ་བསྐོར་བ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ། དགེ་བའི་རྩ་བ་བྱང་ཆུབ་ཏུ་བསྔོ་བ། རྣམ་པ་བདུན་ཡོད་རེད། དེ་མདོར་བསྡུས་ན་དཔེར་ན་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་བ། ནམ་རྒྱུན་ང་ཚོ་འདོན་བཞིན་པའི་ཡན་ལག་བདུན་མ་གི་ནང་ནས་དེ་རེད། དེ་ལྟ་བུ་ཡན་ལག་བདུན་པ་དེ་ཁུངས་གང་རེད་ཟེར་ན། སྤྱིར་བཏང་གི་མང་པོ་འདུག་མདོ་འདྲ་མི་འདྲ་མང་པོ་ནང་ན་ཡོད་ས་རེད། དཔེར་ན། གསེར་འོད་དམ་པ་མདོ་སྡེ་དབང་པོའི་རྒྱལ་པོ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་མདོ་གསེར་འོད་དམ་པ། ཕ་ཡུལ་འདྲ་བོ་ཡིན་ན་ད་མི་ཚང་རེ་རེ་གི་ནང་ལ་མདོ་གསེར་འོད་དམ་པ་རེ་རེ་མེད་མཁན་ཡོད་མ་རེད། མདོ་རྟག་པར་འདོན་གི་ཡོད་རེད། འོ་དེའི་ནང་ལ་ཡོད། བཤགས་པའི་ལེའུ་ཟེར་བ་དེའི་ནང་ལ་རགས་རིམ་ཅིག་གསུངས་ཡོད་རེད། ད་དེ་བཞིན་དུ་བསྟན་བཅོས་ཀྱི་ནང་ནས་ཡིན་ན་ང་ཚོ་ནམ་རྒྱུན། སྤྱོད་འཇུག་གི་ལེའུ་དང་པོ་དང་གཉིས་པ་གི་གཉིས་ཀྱི་ནང་ལ་ཡོད་རེད། ཡིན་ན་ཡང་ཁུངས་ཡིན་མིན་དེ། སྤྱིར་བཏང་གི་ཡག་ཤོས་ཡོང་ན་ང་ཚོ་གི་ནམ་རྒྱུན་གྱི་ཅིག་དཔེར་ན། ཉམས་ལེན་ག་འདྲ་ཞིག་ཡོད་ན། དེ་ཉམས་ལེན་དེ་གི་ཁུངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་གཏུག་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་མདོ་གི་ནང་ནས་མདོ་ཕལ་པོ་ཆེ། སངས་རྒྱས་ཕལ་པོ་ཆེའི་མདོ་ཟེར་བ་དེ། སངས་རྒྱས་ཕལ་པོ་ཆེའི་མདོ་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་གི་ནང་ནས་རྒྱ་ཆེན་པོ་ཞིག་རེད། བཀའ་འགྱུར་ནང་ན་ཡོད་རེད། དེའི་ནང་ལ་བྱང་ཆུབ་སེམས་དཔའ་ནོར་བཟང་གི་ལོ་རྒྱུས་མང་པོ་ཞིག་ཡོད་རེད། བྱང་ཆུབ་སེམས་དཔའ་ནོར་བཟང་ཟེར་བ་དེ་གི་དགེ་བའི་བཤེས་གཉེན་108་བསྟེན་པ། དེ་ནས་སོ་སོ་གི་ད་ཅིག་དམིགས་བསལ་གྱི་ཡར་ཅིག་སློབ་སྦྱོང་བྱེད་ས་འདྲ་བོ་དེ། དམིགས་བསལ་གྱི་ད་ཅིག་མིག་ལྟོས་བྱེད་ས་འདྲ་བོ་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཆགས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་སངས་རྒྱས་ཀུན་ཏུ་བཟང་པོ་གཉིས་ཁ་ཁ་རེད་ཨ། དཔེར་ན་རྫོགས་ཆེན་གྱི་སྐབས་སུ་ཆོས་སྐུ་ཀུན་ཏུ་བཟང་པོ་ཟེར་བ་ཞིག་འདུག་འོ་དེ་མ་རེད། བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ན་ཀུན་ཏུ་བཟང་པོ་ཟེར་བ་ཞིག་ཡོད་རེད། དེའི་ཀུན་ཏུ་བཟང་པོ་དེ། བྱང་ཆུབ་སེམས་དཔའ་གཞོན་ནུ་ནོར་བཟང་ཟེར་བ་དེ་གི་དམིགས་བསལ་གྱི་མིག་ལྟོས་བྱེད་ས། ད་ཁོང་གི་རྣམ་པར་ཐར་པ། ཁོང་གི་མཛད་སྤྱོད་ལ་མིག་དཔེ་ལྟ་ཡང་ལྟ་ནས་ཁོང་གི་མཛད་པ་ནང་བཞིན་གྱི་ང་མ་འོངས་པ་ན་ཡོང་བར་ཤོག་གསུངས་ནས་སྨོན་ལམ་འདེབས་མཁན་དེ་འདྲ་ཞིག་རེད། ཁོང་གིས་སྨོན་ལམ་བཏབ་པ་དེའི་ཚིག་དེ་བཟང་པོ་སྤྱོད་པའི་སྨོན་ལམ་རེད། ཁྱེད་རྣམ་པའི་ཚང་མས་ཀྱི་ད་སྨོན་ལམ་གྱི་རྒྱལ་པོ་དེ་ནི། རྒྱལ་པོ་གི་མདོ་ལྔ་གི་ནང་ནས་བཟང་པོ་སྤྱོད་པ་སྨོན་ལམ་གྱི་རྒྱལ་པོ་ཟེར། སྨོན་ལམ་ཚང་མ་གི་ནང་གི་རྒྱལ་པོ་དེ་བཟང་སྤྱོད་རེད། བཟང་སྤྱོད་ཀྱི་དབུས་ན་ཡན་ལག་བདུན་པ་ཡོད་རེད། དེ་གི་བཟང་སྤྱོད་དེ་སུས་གསུངས་རེད་ཟེར་ན། སངས་རྒྱས་ཀྱི་གསུང་རེད་རེད་དེ། སངས་རྒྱས་ཀྱི་གསུང་གི་ནང་ནས་བྱུང་བ་རེད་མ་གཏོགས་པ་དེ་ཚིགས་བཅད་དེ་བྱང་ཆུབ་སེམས་དཔའ་གཞོན་ནུ་ནོར་བཟང་གིས་གསུངས་རེད། བྱང་ཆུབ་སེམས་དཔའ་གཞོན་ནུ་ནོར་བཟང་གིས་གསུངས་པའི་ཚིགས་བཅད་དེ་དག་གི་ནང་དོན་གང་རེད་ཟེར་ན། ཁོང་གིས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་རྣམ་ཐར། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་ཉམས་ལེན། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་སྤྱོད་པ། མཛད་པ་དེ་ཚོ་ཚིགས་བཅད་བཟོས་ནས་ཁོ་རང་གི་ཉམས་ལེན་གྱི་ཆེད་དུ་སྨོན་ལམ་བྱས་ནས་གཏམ་རྒྱག་རྒྱུ་དེ་འདྲ་རེད་ད། དེ་འདྲ་ཡིན་དུས་དེའི་འོག་ན་ཡན་ལག་བདུན་པ་ཡོད་རེད། ག་རེ་བྱས་ནས་ཡན་ལག་བདུན་པ་ཡོད་རེད་ཟེར་ན། སྤྱིར་བཏང་གི་ཡན་ལག་བདུན་དེ་སྔོན་དུ་མ་སོང་ན་དགེ་བ་ག་འདྲ་ཞིག་ཡིན་ན་ཡང་། ཚགས་ཚུད་པོ་ཞིག་སྤུས་དག་པོ་ཞིག་ཡོང་གི་ཡོད་ས་མ་རེད། དེ་འདྲ་ཡིན་དུས་ང་ཚོ་ནམ་རྒྱུན་ཡང་དམིགས་བཅས་བསོད་ནམས་ཀྱི་ཚོགས། དམིགས་མེད་ཡེ་ཤེས་ཀྱི་ཚོགས་སུ་ཚོགས་གཉིས་ཀྱི་མཉམ་དུ་ཟུང་འབྲེལ་བྱེད་དགོས་ཡོད་རེད་བ། དེ་འདྲ་ཡིན་དུས་ཀྱི་དང་པོ་དེ་ཡན་ལག་བདུན་པ་དེ་དཔེར་ན་བྱང་སྡོམ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ལེན་དུས་ཀྱི་ཡན་ལག་བདུན་མཐར་ཟེར་ནས་དང་པོ་ཡན་ལག་བདུན་པ་དེ་བླངས། དེ་ནས་སྨོན་འཇུག་གི་སེམས་བསྐྱེད་ཀྱི་སྡོམ་པ་ལེན་གྱི་ཡོད་རེད། དེ་བཞིན་དུ་ནི་བཟང་པོ་སྤྱོད་པའི་སྨོན་ལམ་འདེབས་པ་ལ་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ་དཔེར་ན་འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་འཇིག་རྟེན་དག་ན་གང་ཞིག་འཚོ་བར་འགྱུར་ཞེས་པ་ནས་མཇུག་12ཀྱི་བར་དེ་དག་བཟང་པོ་སྤྱོད་པའི་སྨོན་ལམ་རེད། དེའི་སྨོན་ལམ་དེ་འགྲུབ་དགོས་ན་རེད་ད། དེ་ལ་རྒྱབ་རྟེན་གྱི་རྒྱབ་དཔུང་ཞིག་ཡོད་དགོས་ཡོད་རེད། སྨོན་ལམ་འགྲུབ་པར་བྱེད་པ་ལ་དམིགས་བསལ་གྱི་ནུས་པ་ཅིག་ཡོད་དགོས། དེའི་ནུས་པ་དེ་ག་རེ་རེད་ཟེར་ན། ཡན་ལག་བདུན་པ་རེད། དེ་ལྟ་བུའི་ཡན་ལག་བདུན་པ་དེ་སངས་རྒྱས་ཀྱི་གསུང་གི་ནང་ན་ཡོད་པའི། འོ་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སངས་རྒྱས་ཀུན་ཟེར། འོ་དེ་རེད། ད་དེ་ལྟ་བུའི་ཡན་ལག་བདུན་ཟེར་བ་དེ་ཡན་ལག་ཟེར་ན་རྣམ་གྲངས་བདུན་རེད་བ། རྣམ་པ་བདུན་ཡོད་རེད། དོན་ཚན་བདུན་ཡོད་རེད། དེ་བདུན་གྱི་ནང་ལ་ཡང་སྤྱིར་བཏང་གི་ཚོགས་བསགས་སྒྲིབ་སྦྱང་ཟེར་ན་དཔེ་རྒྱ་ཆེན་པོ་ཞིག་རེད། ཡིན་ནའང་ཚོགས་བསགས་སྒྲིབ་སྦྱང་ཟེར་བ་དེ་ཚུར་མདོར་ཧྲིལ་གྱིས་དྲིལ་བཞག་ན་ཡང་ག་འདྲ་ཞིག་རེད་ཟེར་ན། གང་ཟག་སྒེར་གྱི་རྒྱུད་ཀྱི་ཉོན་མོངས་པ་དང་། སྒྲིབ་པ་དང་། དེ་ནས་སྡིག་པ་དང་དེ་ཚོ་ཕར་སྦྱངས་ནས་དེ་ནས་ཡོན་ཏན་ཚང་མ་ཚུར་རང་རྒྱུད་ལ་ལེན་པ། དེ་འདྲ་བོ་ཡིན། ཚོགས་བསགས་སྒྲིབ་སྦྱང་ཟེར་བ། ཚོགས་དེ་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་དེ་བསགས། སྒྲིབ་པ་དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དང་ལས་ཀྱི་སྒྲིབ་པ་དང་རྣམ་སྨིན་གྱི་སྒྲིབ་པ་ལ་སོགས་པའི་སྒྲིབ་པ་དེ་ཕར་སྦྱངས་ནས་མེད་པ་བཟོ་དགོས་ཡོད། སངས་རྒྱས་ཟེར་བ་དེའང་ག་འདྲ་རེད་ཟེར་ན། འོ་དེ་སྒྲིབ་པ་དེ་ཕར་སྦྱངས། དེ་ནས་དེ་རྟོགས་པ་དེ་ཚུར་རྒྱུད་ལ་སྐྱེས། དེ་ལ་སངས་རྒྱས་ལབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་སངས་རྒྱས་སྒྲུབ་པར་བྱེད་པའི་ཐབས་ལམ་ཚང་མ་དེ། རྣམ་པ་བདུན་གྱི་ནང་ལ་ཚུར་རྡོག་རྡོག་བཟོས་ནས་གསུངས་པ་རེད། དེའི་ནང་གི་དང་པོ་དེ་ཕྱག་འཚལ་བ་རེད། དང་པོ་ང་ཚོ་མི་ཚང་མ་ལ་ང་རྒྱལ་ཆེན་པོ་ཡོད་དུས་ང་རྒྱལ་གྱི་གཉེན་པོ་ལ་ཕྱག་འཚལ་དགོས་ཡོད། སངས་རྒྱས་དང་ཆོས་དང་དགེ་འདུན་དང་དགེ་བའི་བཤེས་གཉེན་དང་བླ་མ་དང་འོ་ད་སོ་སོ་གི་དེ་གི་ཕ་མ་ལ་སོགས་པ་ཚང་མ་ལ་ཕྱག་འཚལ་དགོས་ཀྱི་ཡོད། དེ་ཡན་ལག་དང་པོ་རེད། ཕྱག་འཚལ་ཟེར་བ་དེ་ཡང་ལུས་གུས་པའི་སྒོ་ནས་འདི་འདྲའི་བྱས་ནས་རྣམ་འགྱུར་ཡག་པོ་གི་སྒོ་ནས་ཕྱག་འཚལ། ངག་གུས་པའི་སྒོ་ནས་ཕ་རོལ་པོ་གི་བསྔགས་བརྗོད་བྱེད་ཡ། ཡོན་ཏན་བརྗོད་ཡ། ཅིག་ཕ་རོལ་པོ་ལ་ཆེ་མཐོང་བྱེད་ཡ། ཕ་རོལ་པོ་ལ་གུས་ཞབས་བྱེད་ཡ། བརྩི་བཀུར་བྱེད་ཡ། འོ་དེ་ཚོ་རེད། ད་ངག་གུས་པའི་སྒོ་ནས་བཤད་ན་ངག་གུས་པའི་སྒོ་ནས་དེ་རེད་བ། འོ་དེ་བཞིན་དུ་ནི་ཡིད་གུས་པའི་སྒོ་ནས་སེམས་ཀྱི་གཏིང་ནས་ཕ་རོལ་པོ་ལ་གདེང་འཇོག་བྱེད་ཡ། དད་པ་བྱེད་ཡ། གུས་ཞབས་བྱེད་ཡ། ཕ་རོལ་པོ་ཡོན་ཏན་གྱི་ཕྱོགས་ལ་བསམ་བློ་བཏང་ནས་ཕ་རོལ་པོ་བཟང་ཕྱོགས་ཀྱི་ཆ་རྐྱེན་དེ་ཚོ་ལ་བསམ་བློ་བཏང་ནས་འོ་སོ་སོ་གི་སེམས་ཀྱི་སྟེང་ནས་ཕ་རོལ་པོ་ལ་དེ་འདྲས་བྱས་པ་ཡིན་ན་ད་དེ་དཔེ་མི་སྲིད་པའི་ཕུལ་དུ་བྱུང་བ་དེ་གི་ཡ་རབས་བཟང་སྤྱོད་ཀྱི་ངོས་ནས་ཡིན་ན་འདྲ། ཉམས་མྱོང་གི་ངོས་ནས་ཡིན་ན་མེད་དུ་མི་རུང་བ་ཞིག་རེད། དེའི་རྒྱུ་མཚན་གྱིས་ཕྱག་འཚལ་བ་རེད། ད་མཆོད་ཀྱང་ཟེར་འོང་དུས་མཆོད་པ་རེད་བ་ད། ད་མཆོད་པ་ཟེར་ན་སོ་སོ་གི་ཡར་མཆོད་མར་སྦྱིན་གཉིས་ཡོད་རེད་ད། ད་ཡར་དེ་གི་དཀོན་མཆོག་ལ་མཆོད་པ་ཕུལ། སོ་སོ་གི་དེ་གི་བླ་མ་སློབ་དཔོན་དང་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ལ་སོགས་པ་ལ་མཆོད་པ་ཕུལ། སོ་སོ་ལ་དངོས་སུ་འབྱོར་བ་ཡིད་ཀྱིས་སྤྲུལ་བ་ཟེར། དངོས་སུ་འབྱོར་ན་ནི་དངོས་སུ་གང་ཡོད་པ་དེ་ཕུལ། མེད་ན་ནི་དཔེར་ན་ཡིད་ཀྱིས་སྤྲུལ་ནས་འདི་ན་ཆུ་གཙང་པོ་ཞིག་ཡོད་ན་འདྲ། སྤྱོད་འཇུག་གི་ནང་ལ་ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། རིན་ཆེན་རི་བོ་དང་ནི་དེ་བཞིན་དུ། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ལྗོན་ཤིང་མེ་ཏོག་རྒྱན་གྱིས་སྤུད་པ་དང་། ཤིང་གང་འདུས་བཟང་ཡལ་ག་དུད་པ་དང་། ལྷ་སོགས་འཇིག་རྟེན་རྣམས་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མར་མེ་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི་གསུངས་ནས། དེ་ནས་ཡིད་སྤྲུལ་གྱི་མཆོད་པ་ག་རེ་ཟེར། 13 12ཅིག་ཟེར་ནས་ད་གསུངས་ཡོད། ད་ཅིག་རྣམ་གྲངས་དེ་ད་ཏག་ཏག་ད་ཡིན་མི་འདུག་དེ་རེད། ད་ག་རེ་ཟེར་ན་སོ་སོ་གི་མིག་གིས་ག་རེ་མཛེས་ཤིང་ཡིད་དུ་འོང་དངོས་པོ་ག་འདྲ་ཡིན་ན་དཀོན་མཆོག་གསུམ་ལ་མཆོད་སྙམ་ན་མཆོད་པ་ཆགས་ཀྱི་ཡོད་རེད། ཡིན་ན་ཡང་གཙོ་བོ་དེ་སོ་སོ་ལ་དེ་གི་དངོས་སུ་འབྱོར་མཆོད་པ་ཕུལ་རྒྱུ་ན་ད་དེ་རྩ་ཆེ་ཤོས་ཡིན། འོ་དེ་རེད། དེའི་མཇུག་ལ་ད་མཆོད་པ་ཕུལ་རེད་བ། མཆོད་པ་ག་རེ་ཅིག་སེར་སྣ་གི་གཉེན་པོ་ཆགས་ཀྱི་ཡོད་རེད། སོ་སོ་གི་ནམ་རྒྱུན་ང་ཚོ་གི་ད་ཅིག་རྙོག་དྲ་ཚང་མ་དེ་སོ་སོ་རྒྱུ་ལོངས་སྤྱོད་ལ་སོགས་པ་ལ་འཛིན་ཆགས་ཆེ་དྲགས་པ་ལས་བྱུང་གི་ཡོད་རེད། ནམ་མཆོད་པ་ལ་གོམས་འདོད་པ་ཡིན་ན་སོ་སོ་གི་རང་གི་རྒྱུད་ཀྱི་དེ་གི་དེ་འཛིན་ཆགས་ལ་སོགས་པ་ཆུང་རུ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་འོ་དེ་གི་མཆོད་པ་དེ་དཔེ་རྩ་ཆེན་པོ་རེད། དཔེར་ན་ལུས་དང་ལོངས་སྤྱོད་དུས་གསུམ་གྱི་དགེ་བ་ཟེར་ནས་དེ་གི་བདག་ཏུ་འཛིན་པའི་གཞི་གསུམ་དེ་གཞན་ལ་དེ་གི་ཕངས་པ་མེད་པར་བཏང་བར་བྱ་གསུངས་པ་ནི་དེ་ནི་སྤྱོད་འཇུག་གི་ནང་གསུངས་པ་ལྟར་དུ་ཡར་བཏང་གི་ཡོད། སྤྱོད་འཇུག་གི་ཉམས་ལེན་ཚང་མ་ཡང་ཡན་ལག་བདུན་པའི་ནང་ལ་ཡོད་རེད་ད། དེ་ནས་བཤགས་པ་ཟེར་བ་དེ་སོ་སོ་གི་ཅིག་སྡིག་པ་དང་མི་དགེ་བ་དང་ནི་ད་ཅིག་ཉོན་མོངས་པའི་དབང་གིས་མ་ཤེས་པའི་དབང་གིས་མ་གུས་པའི་དབང་གིས་བག་མེད་པའི་དབང་གིས་ ད་རེས་ཀྱི་ཅིག་སྡིག་པ་མི་དགེ་བ་བྱས་པ་དེ་ཚོ་ལ་འགྱོད་པ་བྱེད་དགོས་ཡོད། བཤགས་པ་བྱེད་དགོས་ཡོད། བཤགས་ན་འདག་པ་སྡིག་པའི་ཡོན་ཏན་རེད། དེ་འདྲ་ཡིན་དུས་བཤགས་པ་བྱེད་དགོས། བཤགས་པ་བྱེད་པར་བཤད་པ་ལ་འགྱོད་པ་རེད། སྔར་བྱས་ག་རེ་ཟེར། སྡིག་པ་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུངས་ཡོད། འོ་དེ་ལྟར་བཤགས་པ་བྱེད་ཡ་དེ་བཤགས་པ་རེད། བཤགས་པ་བྱས་ན་རང་གི་རྒྱུད་ཀྱི་སྡིག་པ་སྔར་བསགས་པ་ཚང་མ་མེད་པ་བཟོ་གི་ཡོད། བཤགས་པ་དེའང་གཉེན་པོ་སྟོབས་བཞི་དང་ལྡན་པ་ཡིན་ན། དེ་ནི་ཕྱིན་ཆད་སྡོམ་སེམས་མེད་ན་མི་འདག་ཅིང་། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེ་ལས། ད་ནི་མི་བགྱིད་བསམས་ལ་དམ་བཅའ་བཟུང་ཟེར་གི། ཕྱིན་ཆད་མི་བྱེད་པའི་དམ་བཅའ་དེའང་དེ་ནང་ན་འདུ་བ། འོ་དེ་རེད། དེའི་སྒང་ལ་རྗེས་སུ་ཡི་རང་བ་རེད། ད་དེ་དཀའ་ལས་ཁག་ཆེ་རེད། ཉམས་ལེན་གྱི་ནང་གི་རྩ་ཆེ་ཤོས་རེད། དཔེར་ན་སོ་སོ་གི་ནམ་རྒྱུན་ཡག་པོ་འདྲ་བོ་དེ་བྱེད་ཀྱི་ཡོད་རེད་དེ། མི་གཞན་པ་ཅིག་ཡག་པོ་འདྲ་བོ་བྱུང་ན་ང་ཚོའི་སེམས་ནང་ལ་ཅིག་ཕྲག་དོག་ཡོང་གི་ཡོད་རེད་ད། སློབ་སྦྱོང་གི་ཆ་ནས་ཡིན་ན་འདྲ་འདྲ། ཅིག་དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ་འདྲ། མཚན་སྙན་གྲགས་ཀྱི་ཆ་ནས་ཡིན་ན་འདྲ་འདྲ། གཟུགས་ཀྱི་རྣམ་པ་གི་ཆ་ནས་ཡིན་ན་འདྲ། སོ་སོ་གི་ཉེ་འཁོར་གྱི་མི་གཞན་པ་ཅིག་ལ་སོ་སོ་ལས་ཏོག་ཙམ་ཅིག་ལྷག་ཙམ་ཅིག་ཡོད་པ་ཡིན་ན། སོ་སོ་ཏོག་ཙམ་མ་དགའ་བ། སེམས་ནང་ཅིག་མ་བདེ་བ་ཞིག་ཡོང་གི་ཡོད་རེད་ད། དེ་མེད་པ་བཟོ་མ་ཐུབ་པ་ཡིན་ན། དེ་ནི་ཕྲག་དོག་དང་ལྡན་པ་ཡིན་ན། དེ་ནི་ད་ཆོས་འཇིག་རྟེན་གྱི་བྱ་བ་གང་ཡང་འགྲུབ་ཀྱི་ཡོད་ས་མ་རེད། ཕྲག་དོག་ལས་སྐྱོན་ཆེ་ཞིག་མེད་སོང་ཡོད། ཡིན་ན་སྤྱི་ཚོགས་ཡིན་ན་སྤྱི་ཚོགས་འཆམ་མཐུན་ཡོང་དགོས་ཡོད་ན། ཕན་ཚུན་ཆོས་ལུགས་ཀྱི་བར་ཡིན་ན། ག་རེ་ཡིན་ན་ཡག་པོ་ཡོང་དགོས་ཡོད་ན། ཕྲག་དོག་དེ་བསྐྱུར་ནས། དེ་ང་ཚོ་གི་རིས་མེད་ཟེར་བ་དེའང་དོན་གྱིས་ཕར་དག་སྣང་སྦྱང་བ་དང་། ཕ་རོལ་པོ་གི་ཅིག་འོ་དེ་ལ་དེ་དོན་དམ་པའི་བརྩི་བཀུར་བྱེད་པ་དང་། དོན་དམ་པའི་རྗེས་སུ་ཡི་རང་བྱེད་དགོས་ཡོད་རེད་བ། རྗེས་སུ་ཡི་རང་དེ་སེམས་ཀྱི་གཏིང་ནས་དང་ལེན་བྱེད་དགོས་ཡོད་རེད་ཟེར་བ་རེད། རྗེས་སུ་ཡི་རང་ཟེར་བ་དེ་ཕ་རོལ་པོ་ཡག་པོ་ཞིག་བྱུང་བ་ཡིན་ན་སེམས་ཀྱི་གཏིང་ནས་དང་ལེན་བྱས་ནས། ད་དེ་དངོས་གནས་ཀྱི་ཡག་པོ་འདུག་བསམ་པ་དེ་སེམས་ཀྱི་གཏིང་ནས་བྱུང་བ་ཡོད། དེ་གི་དེ་དཔེར་ན་སེམས་དེ་ཁ་ཕྱེ་བཞག་པ་ཡིན་ན། དེ་ལ་ད་རྗེས་སུ་ཡི་རང་ལབ་ཀྱི་ཡོད། དེ་ལྟ་བུའི་རྗེས་སུ་ཡི་རང་དེ་ཕྲག་དོག་གི་གཉེན་པོ་རེད། ད་ཉམས་ལེན་གྱི་ནང་ནས་རྩེ་གྲ་གི་རྩེ་གྲ་རེད། ཁྱད་པར་དུ་བྱང་ཆུབ་སེམས་དཔའ་ཞིག་ཡིན་ན། ཐེག་པ་ཆེན་པོའི་ཉམས་ལེན་མཁན་ཞིག་ཡིན་ན། རྗེས་སུ་ཡི་རང་དེ་མེད་པ་ཡིན་ན། དེ་ནི་ད་དེ་ཐག་དཔེར་ན་འདི་གི་མི་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་ལ་སོགས་པ་མེད་པ་ཡིན་ན། ནི་མི་གཞན་ལ་ཡག་པོ་བྱུང་བ་ལ་ཁྱེད་རང་སེམས་པ་མ་སྐྱིད་པ་ཡིན་ན། བྱང་ཆུབ་སེམས་དཔའི་རྩ་བའི་དམ་ཚིག་དང་འགལ་འགྲོ་གི་ཡོད་རེད། ད་སྤྱོད་འཇུག་གི་ནང་ལ་དེ་གསུངས་ཡོད་རེད་བ། དེ་འདྲའི་སེམས་ཅན་རྣམས་སོ་སོ་གི་དེ་གི་དགེ་བ་ཡག་པོ་ཞིག་བསྒྲུབས་ནས་སོ་སོ་སྐྱིད་པོ་བྱུང་བ་ལ། འདི་ཚང་མ་བྱང་ཆུབ་སེམས་དཔའ་ཡིན་པའི་ཆ་ནས་ང་གི་འགན་འཁྲི་རེད། ཡིན་ནའང་སོ་སོ་གི་སོ་སོ་གི་དཀའ་ལས་བརྒྱབ་ནས་སོ་སོ་ཡག་པོ་ཆགས་ཡ་དེ། ང་གི་དེ་བས་ཀྱང་ངའི་ལས་ཀ་དེ་ཁོང་ཚོ་གི་བསྒྲུབས་སོང་བ་ནང་བཞིན་ཆགས་ཀྱི་ཡོད་རེད་ནས། ང་ཚོ་གི་དམིགས་བསལ་གྱི་དགའ་བ་སྒོམ་དགོས་རེད་གསུང་གི་ཡོད་བ། འོ་དེ་ཕྲག་དོག་གི་གཉེན་པོ་རེད། དེ་རྗེས་སུ། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བ་ཟེར་བ་ད་དེ་རེད། དེ་གཅིག་རེད། དེ་ག་རེ་ཟེར་བ་རེད་ཟེར་དང་ད་ནི། ད་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་དང་པོ་གཉིས་པ་གསུམ་པ་ལ་སོགས་པ་ཆོས་ཀྱི་འཁོར་ལོ་བསྐོར་གསོལ་བ་འདེབས་པ་རེད་བ། དེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་དུས་ཀྱི་དང་པོ་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་ཆོས་ཀྱི་དུང་དང་ནི། དུང་གཡས་སུ་འཁྱིལ་བ་དང་ནི་གསེར་གྱི་འཁོར་ལོ་རྩིབས་སྟོང་ལ་སོགས་པ་འཁོར་ནས་བཅོམ་ལྡན་འདས་ལ་ཆོས་གསུང་བར་བསྐུལ་བ་ཡོད་རེད། ད་ལྟ་ཡིན་ན་ཡང་དགེ་བའི་བཤེས་གཉེན་དང་བླ་མ་སྐྱེས་བུ་དམ་པ་དེ་ཚོ་ལ་གསུང་ཆོས་ཡར་དེ་གི་གསུང་རོགས་བྱེད་ཅིག་གསུང་ཆོས་གོ་སྒྲིག་ཞུས། དཔེར་ན་དེ་གི་གཙུག་ལག་སློབ་གྲྭ་ལྟ་བུ་དང་ནི། ད་ཅིག་དཔེར་ན་ནང་ཆོས་ཀྱི་དེ་འདྲའི་གི་ནང་བསྟན་སློབ་གླིང་དང་བཤད་གྲྭ་ལྟ་བུ་དེ་འདྲ་གསར་དུ་བཙུགས། དེའི་ནང་ལ་མཁན་པོ་སྤྲུལ་སྐུ་དགེ་བཤེས་དེ་འདྲའི་ཆོས་གསུང་མཁན་གྱི་སློབ་དཔོན་དེ་འདྲ་གདན་དྲངས། དེ་ཚོ་ལ་ཆོས་གསུང་ཡག་གི་མཐུན་རྐྱེན་སྦྱར། ཆོས་གསུང་རོགས་བྱས་ཏེ་མི་གཞན་པ་ལ་དེ་གི་སློབ་ཡོན་སྤྲད། འོ་དེའི་རིགས་དེ་ད་ཚང་མ་ཆོས་འཁོར་བསྐོར་བར་བསྐུལ་ཡན་ལག་གང་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་མཐར་ཐུག་དེ་ཤེས་རབ་དང་སྙིང་རྗེ་རེད། ཁྱད་པར་དུ་ལམ་བསླབ་པ་གསུམ་གྱི་ཉམས་ལེན། ལུང་སྡེ་སྣོད་གསུམ་གྱི་འཆད་ཉན་ཟེར་ཁྱེར་འོང་དུས་སྡེ་སྣོད་གསུམ་ལ་འཆད་ཉན་བྱེད་མཁན་ཡོད་དགོས་ཡོད་རེད། དེ་ཡིན་དུས་དེ་དཔེར་ན་ཐོས་བསམ་སྒོམ་པའི་ཤེས་རབ་དེ་ལ་བརྟེན་ནས་དེ་ནི་ད་མཐར་ཐུག་གི་སངས་རྒྱས་གོ་འཕང་ཐོབ་དགོས་ཡོད་དུས་དེ་དགེ་བའི་བཤེས་གཉེན་མེད་ན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་མདོར་ན་དེ་ལྟ་བུའི་དགེ་བའི་བཤེས་གཉེན་གྱི་ཆོས་གསུང་བ་དེ་ཡང་གཞན་གྱིས་ཡར་ཞུ་དགོས་རེད། བསྐུལ་དགོས་ཀྱི་ཡོད་རེད་མ་གཏོགས། ཡང་བསྐུལ་མཁན་མེད་ལ་དེ་ལ་དེ་དོན་གཉེར་བྱེད་མཁན་རྩ་བ་ནས་མེད་ན་ཆོས་ཤེས་མཁན་ཡིན་ན་ཡང་གསུང་ན་ཡང་ཕན་ཐོགས་ཀྱི་མ་རེད། གསུང་ཡང་གསུང་གི་མ་རེད་བསམ་བསམ། དེ་འདྲ་ཡིན་དུས་ཆོས་འཁོར་བསྐོར་བར་བསྐུལ་བ་ཟེར་ཡ་དེ་ཚིག་གི་ཆ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཆོས་ཞུ་གི་ཡོད་རེད་པས་ཟེར་དེ་གཅིག་པོ་མ་རེད། སོ་སོ་གི་ཁོར་ཡུག་ན་ཡོད་པའི་མདོར་ན་ནང་ཆོས་ངོ་སྤྲོད། ཆོས་ཀྱི་དེ་གི་སློབ་སྦྱོང་ལ་དོན་གཉེར་བྱེད། ཆོས་ཀྱི་སློབ་སྦྱོང་ཆེན་པོ་ཡོང་མཁན་གྱི་དགེ་བའི་བཤེས་གཉེན་དང་སྐྱེས་བུ་དམ་པ་ལ་གུས་ཞབས་གུས་བཀུར་བྱེད། མཐོང་ཆེན་བྱེད། དེ་དག་གི་ཡོན་ཏན་དེ་ཚོ་དཔེར་ན་མེ་ཏོག་པདྨ་གི་ད་ནང་ནས་སྦྲང་མ་གི་སྦྲང་རྩི་ལེན་པ་ནང་བཞིན་ཅིག་དེ་ནས་སོ་སོ་གི་ཁོང་ཚོའི་ཐུགས་རྒྱུད་ན་ཡོད་པའི་ཤེས་བྱ་ཡོན་ཏན་དེ་ཚོ་རང་གི་རྒྱུད་ལ་དེ་གི་འབྱོར་བ་དང་། དེ་བཞིན་དུ་སེམས་ཅན་གཞན་ལ་ཡང་དེ་གི་ཕན་ཐོགས་ཡག་གི་ཐབས་ཤེས། འོ་དེ་འདྲའི་གི་ཆ་རྐྱེན་བསྐྲུན་ཡ། གོ་སྐབས་བསྐྲུན་ཡ་དེ་ཚོ་ག་རེ་རེད་ཟེར་ན། འོ་དེ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་རེད། ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་སོགས་དེ་ལྟ་བུའི་བླ་མ་སྐྱེས་བུ་དམ་པ་རྣམས་སྐུ་ཚེ་རིང་བོར་བཞུགས་པ་ལ་ད་འབད་བརྩོན་བྱེད། སྐུ་ཚེ་རིང་བོར་བཞུགས་པ་ལ་འབད་བརྩོན་བྱེད་དགོས་ན། དཔེར་ན་ང་ཚོ་ད་དཔེར་ན་བཤད་གྲྭ་གི་དཔེ་ཁྲིད་རྒན་ལགས་དེ་ཚོ་ཡང་སྐུ་གཟུགས་ཀྱི་དཔེར་ན་བདེ་ཐང་དང་དེ་འཕྲོད་བསྟེན་ཡག་པོ། ཆ་རྐྱེན་མེད་པ་ཡིན་ན། ད་ང་ཚོ་ལ་དེའི་ཆ་རྐྱེན་ཡོད་ན་ཁོང་ཚོ་ལ་དཔེར་ན་དེ་གི་བརྟག་དཔྱད་བྱེད་ཡ་དང་ནི་དེ་ཚོ་གཟུགས་པོ་བདེ་ཐང་ཡག་པོ་ཡོང་བ་ལ་མཐུན་རྐྱེན་བསྐྲུན་པ་ཡིན་ན་ཁོང་ཚོ་སྐུ་ཚེ་རིང་པོར་བཞུགས་ཀྱི་རེད་བ། དེ་ལས་མཚོན་ནས་སངས་རྒྱས་བཅོམ་ལྡན་འདས་ལྟ་བུ་དང་སྐྱེ་འཆིའི་རང་དབང་ཐོབ་མཁན་གྱི་སྐྱེས་བུ་དམ་པ་དེ་ཚོ་ལ་ཁྱེད་རྣམ་པ་སེམས་ཅན་གྱི་དོན་དུ་ཡུན་རིང་པོར་བཞུགས་རོགས་བྱེད་ཅེས་གསོལ་བ་བཏབ་ན་ཁོང་ཚོ་བཞུགས་ཀྱི་རེད་བ། སངས་རྒྱས་བཅོམ་ལྡན་འདས་ཡང་དེ་གི་དགེ་བསྙེན་ཙུནྡ་ཟེར་བ་ཅིག་གིས་གསོལ་བ་བཏབ་ནས་སྤྱིར་བཏང་གི་སྐུ་ཚེ་མྱ་ངན་ལས་འདའ་རྒྱུ་ཡིན་པ་ལ་ཕར་ཅིག་ཟླ་བ་ཁ་ཤས་ཅིག་གི་རིང་ལ་གཙང་ནས་བཞུགས་པའི་ལོ་རྒྱུས་དེ་འདྲ་མདོ་མྱང་འདས་ཀྱི་ནང་ན་གསུངས་ཡོད་བ། བླ་མ་སྐྱེས་བུ་དམ་པ་ཡང་དེ་འདྲའི་མང་པོ་ཡོད་རེད། ཁོང་ཚོ་ལ་དེ་གི་སྐྱེ་འཆི་ལ་རང་དབང་ཐོབ་པ། ཚེ་ལ་དབང་ཐོབ་པ་ཞེས་དབང་བཅུ་ལ་མངའ་བརྙེས་པའི་བྱང་ཆུབ་སེམས་དཔའ་ཆེན་པོ་དང་སངས་རྒྱས་ཡིན་ན་ཕན་ཐོགས་ཡོད་རེད། གལ་ཏེ་དེ་འདྲ་མིན་ན་ཡང་བླ་སློབ་ཀྱི་དམ་ཚིག་དང་དེ་འདྲ་ཡོད་པ་ཡིན་ན་སོ་སོ་གི་ངོས་ནས་དགེ་བ་སྒྲུབ། བླ་མའི་སྐུ་ཚེ་རིང་ཡག་གི་ཆེད་དུ་དམ་ཚིག་ཡག་པོ་སྲུང་། འོ་དགེ་བ་ཡག་པོ་སྒྲུབ། སྲོག་ལན་འདྲ་བཅད། དགེ་སྒྲུབ་སྡིག་སྤང་འདྲ་བཅད། ཡག་པོ་བྱས་པ་ཡིན་ན་སྐུ་ཚེ་རིང་འགྲོ་གི་ཡོད་རེད། དཀར་ཕྱོགས་སྐྱོང་བའི་ལྷ་དང་སྲུང་མ་ཐམས་ཅད་ཀྱིས་རོགས་པ་ཡང་བྱེད་ཀྱི་ཡོད་རེད། བདེན་ཚིག་གི་མཐུ་གིས་ཡང་སྐུ་ཚེ་རིང་རུ་འགྲོ་གི་ཡོད་རེད། དེ་འདྲའི་ད་སྐུ་ཚེ་རིང་བོར་བྱེད་པ་ནི་ད་དཔེ་གལ་ཆེན་པོ་རེད། གང་རེད་ཟེར་ན་ནི་འཕགས་པ་ལྷ་གི་དེ་གི་འོ་མ་400་པའི་ནང་ན། ཁྲིམས་ལྡན་ཡུན་རིང་འཚོ་བ་ནི། དེ་བས་བསོད་ནམས་ཆེན་པོ་ཞེས་ཟེར་ནས། འོ་དེ་ལྟ་བུའི་དེ་སྐྱེས་བུ་དམ་པ་འོ་ཆོས་ཀྱི་ཉམས་ལེན་གྱི་རང་རྒྱུད་ལ་ཡོང་མཁན་དེ་ཚོ་དེ་གི་ཡུན་རིང་པོར་འཚོ་བ་ཡིན་ན་ནི་ས་གི་སྟེང་གི་སྐྱེ་བོ་ཚང་མ་ལ་ཕན་ཐོགས་པ་རེད་གསུངས་ཡོད་རེད། འོ་དེ་རེད། དེའི་མཐའ་མ་དེ་ལ་ད་ག་རེ་རེད་ཟེར་དང་ད་ནི་དེ་གི་དགེ་བའི་རྩ་བ་བྱང་ཆུབ་ཏུ་བསྔོ་བ་ཟེར་བ་དེ་རེད། འོ་ད་དེ་ཡན་ལག་བདུན་གྱི་ནང་གི་མཐའ་མ་རེད། དགེ་བའི་རྩ་བ་བྱང་ཆུབ་ཏུ་བསྔོ་བ་ཟེར་འོང་དུས་ད་རང་གི་དགེ་བའི་རྩ་བ་གང་ཞིག་བསྒྲུབས་པ་དེ། བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་ཆེད་དུ་བསྔོ་དགོས་ཀྱི་ཡོད་རེད། བསྔོ་ཟེར་བ་དེ་ཡང་གཙོ་བོ་ག་རེ་རེད་ཟེར་དང་སོ་སོ་གི་བསྒྲུབས་པའི་དགེ་བ་དེ་ང་གཅིག་པུའི་ཆེད་དུ་ཡིན་མ་བསམ་པ། དཔེར་ན་དེ་རིང་སོ་སོ་གི་ལས་ཀ་ཅིག་བྱས་ནས་གྲུབ་འབྲས་ཅིག་ཐོན་པ་ཡིན་ན་དེ་གྲུབ་འབྲས་དེ་སྤྱི་ཚོགས་ཚང་མ་ལ་བགོ་བཤའ་བརྒྱབ། སྤྱི་ཚོགས་ཚང་མ་ལ་དེ་ཕན་ཐོགས་ཡག་གི་ཆེད་དུ་བསམ་བློ་བཏང་དགོས་པ་ནང་བཞིན། འོ་ང་ཚོ་ཡན་ལག་བདུན་ལ་བརྟེན་ནས་བྱུང་བའི་མི་ཚེ་གི་ཁྲོད་ཀྱི་ཉམས་ལེན། ཉིན་རེའི་འཚོ་བའི་ཁྲོད་ཀྱི་ཉམས་ལེན། ཆུ་ཚོད་24་གི་ནང་ནས། སྐད་ཆ་བཤད་སྟངས་མ་འདྲ་རེད་མ་གཏོགས། ཆུ་ཚོད་24་གི་ནང་གི་དེ་གི་བཟང་དེ་གི་ཡག་པོ་ག་རེ་བྱས་པ་ཡིན་ན། སྡུག་ཅག་ག་རེ་མེད་པར་སྤང་བ་ཡིན་ན། སོ་སོ་གི་སོ་སོ་གི་དེ་གི་ལག་ཆས་བཟོ་བ་ཡིན་ན། ཚང་མ་དེ་ཡན་ལག་བདུན་གི་ནང་འདུས་འདུག་བ། ད་དེ་ཡན་ལག་བདུན་ལ་བྱུང་བའི་དེ་གི་བསོད་ནམས་དང་དགེ་བ་དང་དེ་གི་འབྲས་བུ་ཅིག་ཡོད་པ་དེ་སེམས་ཅན་ཚང་མ་གི་ཆེད་དུ་ཡིན། སྤྱི་ཚོགས་ཚང་མ་གི་ཆེད་དུ་ཡིན། རང་གཞན་ཚང་མ་གི་ཆེད་དུ་ཡིན་བསམ་པ་དེ་འདྲའི་ཞིག་གི་ཐོག་ནས་དེ་དགེ་བའི་རྩ་བ་དེ་གཞན་ལ་བསྔོ་བ་བྱས་ནས། གྲུབ་འབྲས་དེ་ཡང་ཚང་མ་ལ་ཐུན་མོང་དུ་བྱས་པ་ཡིན་ན། འོ་དེ་བསྔོ་བ་ལབ་ཀྱི་ཡོད་རེད། བསྔོ་བ་ཟེར་བ་དེ་དེ་རེད། གཞན་གྱི་མིང་ཐོག་ལ་ཕར་བསྒྱུར་ནས་སེམས་ཅན་ཚང་མ་ལ་ཐུན་མོང་དུ་བེད་སྤྱོད་བཏང་ཡག་གི་ཆེད་དུ་བསམ་བློ་བཏང་ན་བསྔོ་བ་རེད། འོ་ད་དེ་ཡན་ལག་བདུན་པ་རེད། ཡན་ལག་བདུན་པ་དེ་མར་འཚོ་བ་དང་མཉམ་དུ་སྦྱར། ཆོས་ཀྱི་ཉམས་ལེན་གྱི་ངོས་ནས་རྒྱ་ཆེན་པོ་བཤད་ཡ་ཡོད་རེད་དེ། ཡིན་ནའང་སྤྱིར་བཏང་གི་ངོས་ནས་བཤད་ན་དེ་འདྲ་རེད། ལགས་སོ། འོ་ནི་དེ་འདྲ་ཡིན།